ད་ད་ལན་ཀོ་བི་ཌི་ཟེར་མ་རེད་པས། ཀོ་བི་ཌི་19ཟེར་ནས་ནད་ཡམས་གཅིག་གི་གནས་ཚུལ་གཅིག་གི་ཐོག་ནས་ད་ལོ་གཉིས་ལྷག་ཙམ་ཅིག་ཨ་ནི་མཇལ་ཁ་ཁྱོན་ནས་བཅར་ཡག་གི་དུས་ཚོད་དེ་ད་ཁྱོན་ནས་འཛམ་གླིང་འགྲུལ་བཞུད་སྒང་ག་ལོག་ཕར་བཀག་པ་རེད་བ། ཨ་ནི་དེ་འདྲས་སེ་བཅར་ཡག་མེད་པ་ཅིག་དེ་འདྲས་ཅིག་གི་ཐོག་ལ་ད་ད་ལན་ནད་ཡམས་དེ་མར་འཇགས་བྱས་དེ་འདྲས་ཅིག་གི་སྟབས་བཟང་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་མཇལ་ཁ་སྙན་སེང་འདྲ་མཇལ་ཁ་ཅིག་སྐལ་བཟང་ཐོབ་སོང་། ད་གཙོ་བོ་མཇལ་ཁ་ཞུ་ཡག་གི་ག་རེ་རེད་ཞུ་བ་ཡིན་ན། ད་ད་ལྟ་འདི་ཞྭ་ལུ་དགོན་པ་ལ་ཡ་ཨ་ནི་དུས་འཁོར་འགྲེལ་ཆེན་ཞུ་ཡག་ཅིག་གི་ད་པོད་ཆེན་གཉིས་ཙམ་ཅིག་ཡོད་རེད། ད་དེ་ཨ་ནི་ཅིག་ད་ཁྲིད་རྒྱུན་ལུང་རྒྱུན་འོ་དེ་འདྲས་ཀྱི་ཐོག་ལ་ཡ་མི་བུ་སྟོན་ཐམས་ཅད་མཁྱེན་པ་ཞུ་ཡག་དེ་དང་ཧ་ཅང་གི་ད་འབྲེལ་ཚབས་ཆེན་པོ་ཆགས་པ་དེ་མཆན་སྐྱོན་མཁན་བུ་སྟོན་ཐམས་ཅད་མཁྱེན་པ་ཡིན་པ་རེད། ཨ་ནི་དེ་གི་ད་ཅིག་ཕྱག་དཔེ་དེ་གི་ཁྲིད་རྒྱུན་དེ་ཨ་ནི་བུ་སྟོན་ཐམས་ཅད་མཁྱེན་པའི་ཨ་ནི་གདན་ས་ཞྭ་ལུ་དགོན་པ་ལ་ཡ་ཨ་ནི་དེའི་ཁྲིད་རྒྱུན་དེ་འདོན་རོགས་ཅིག་བྱས་རྗེས་ད་ཁ་སང་ཕལ་ཆེར་ཉི་མ་24ཙམ་ཅིག་རེད། སྤྱི་ཟླ་4པའི་ཕྱི་ཚེས་2ནས་བྱས་རྗེས་ཨ་ནི་ཕྱི་ཚེས་23བར་དུ་ཡིན་པ་ཡོད། འོ་དེ་འདྲ་ཅིག་གི་བར་དུ་དབང་འདོན་ཡ་ཁྲིད་འདོན་ཡ་ལུང་འདོན་ཡ་ཨ་ནི་རྗེས་གནང་ཚར་དུ་བུད་དེ་བཏང་ཡ་ད་དེ་འདྲ་དེ་འདྲ་ཅིག་གི་གནས་ཚུལ་འབོར་ཆེན་པོ་ཞེ་པོ་ཅིག་བྱུང་། ཨ་ནི་དེའི་ཐོག་དེ་ལ་ཡ་ཨ་ནི་སྲས་མཁར་ཕེབས་མཁན་ལ་ཡ་ཅིག་བླ་མ་སྤྲུལ་པའི་སྐུ་ད་ལྟ་འདི་ཅིག་ད་དབང་ལུང་རྒྱུད་མན་ངག་ཞེ་དྲག་གི་མར་འཆད་སྤེལ་གནང་ཡག་གི་བསྟན་པའི་བདག་པོ་ཨ་ནི་རྟོགས་ལྡན་རིན་པོ་ཆེ་རེད། མཁན་ཟུར། ཨ་ནི་དེ་ནས་རྒྱུད་སྟོད་མཁན་རིན་པོ་ཆེ་རེད། ཨ་ནི་དེ་ནས་བླ་མ་སྤྲུལ་པའི་སྐུ་སྒང་ག་དུམ་བུ་19ཙམ་ཅིག་མེད་འགྲོ། ཨ་ནི་དགེ་བཤེས་300སྐོར་ཙམ་ཅིག་མེད་འགྲོ། ཨ་ནི་སྤྱི་རྟིང་སྒང་ག་བསྡོམས་པའི་ཆོས་ཞུ་བ་400ནས་500འི་བར་འོ་དེ་འདྲ་ཅིག་ཨ་ནི་ཆེད་མངགས་སྲས་མཁར་ཕེབས་གསན་རྗེས་འོ་དེ་འདྲ་བྱས་རྗེས་ཨ་ནི་ཅིག་ལས་དོན་ཅིག་ད་ཆུང་ཆུང་ཅིག་ལ་བབས་པ་གང་ལ་གང་འཚམ་རྒྱ་ཆེན་པོ་རེ་ཅིག་རེད། ཨ་ནི་དེའི་ཐོག་ལ་གྲ་འགྲིག་པོ་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་དུས་ཚོད་སྙན་སེང་གི་འགྲོ་ཡག་དང་སྦྲགས་ནས་ཨ་ནི་མཇལ་ཁ་བྱས། ཨ་ནི་ད་མཇལ་ཁ་སྐལ་བཟང་ཡག་པོ་ཞེ་པོ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ནམ་རྒྱུན་ཅི་ཅིག་ཨ་ནི་ད་ལྟ་བར་དུ་ཧུར་ཐག་འབད་ཐག་བྱས་རྗེས་ཨ་ནི་ཞེ་དྲག་གི་དེ་ཁུར་རུབ་དེ་བྱས་སོང་། ཨ་ནི་མང་པོ་ལ་ཡང་ཧུར་ཐག་འབད་ཐག་བྱས་ད་ཞེ་དྲག་ཡག་པོ་བྱུང་ཤག་ཟེར་བྱས་རྗེས་ཐུགས་དགྱེས་ཚོར་ཆེན་པོ་ཞེ་དྲག་གནང་སོང་། དེ་འདྲ་ཅིག་རེད། ནམ་རྒྱུན་ང་སོག་པོ་ལུང་པ་ལ་ཡ་གཡས་ལོ་གཡས་ལོ་ལ་ཡ་སོག་པོའི་རྒྱལ་སའི་ནང་ལ་ད་དབུས་དགའ་ལྡན་དགོན་པ་ཞུ་ཡ་ཅིག་ཡོད་རེད། ད་དེ་སོག་པོའི་གི་ད་དགོན་པ་ཨ་མ་དེ་རེད། ཨ་ནི་དགའ་ལྡན་དགོན་པ་ལ་ཡ་ཕལ་ཆེར་འདྲ་ཅིག་འདྲ་བ་ཡིན་ན་96ནས་བྱས་ཅིག་ཕལ་ཆེར་ལོ་ཆད་མེད་ཅིག་ད་ཁོ་རང་ཚོ་ཡང་མིན་ན་ཁྲིད་འདོན་དགོས། ཡང་མིན་ན་ལུང་འདོན་དགོས། ཡང་མིན་ན་དབང་འདོན་དགོས། ཡང་མིན་ན་རྗེས་གནང་འདོན་དགོས། གང་ལྟར་ཅིག་སོག་པོའི་དགོན་པའི་ནང་ལ་ཡ་དེ་སྔ་སྔོན་ལ་ཡ་ཅིག་ད་དབང་ལུང་མན་ངག་ཉམས་ཆག་ཕྱིན་བསྡད་པ་དེ་བསྐྱར་གསོའི་ཆེད་དུ་ད་ང་ཞེ་དྲག་གི་དེ་འདྲའི་གི་གང་ག་ཡོད་དེ་ངས་ཅིག་དེ་མེད་དེ་དེའི་ནང་ནས་ཨ་ནི་ཅིག་ད་ང་རང་ལ་ཡོད་པའི་རིགས་དེ་འདུག་སེ་ཅིག་འདོན་བསྡད་ཡོད་རེད། འོ་དེ་བྱས་ནས་ད་ཟླ་ཉིན་དང་དེའི་ལོ་སྔོན་མ་དེ་ཏོག་ཙམ་ཅིག་དུས་ཚོད་ཐུང་ཐུང་བྱུང་སོང་། ག་རེ་ཟེར་ན་ནད་ཡམས་དེ་གི་མི་མང་པོ་ཡང་འཛོམས་ཆོག་གི་མི་འདུག་ཨ། ཡིན་ད་ལྟ་ཨོ་ཙི་མེད་འགྲོ། ཨོ་དེ་འདྲ་ཅིག་ཨ་ནི་ད་ལོ་ལ་ཡི་དེ་ག་འདོན་ཡ་འཆར་གཞི་རུ་ནི་ཆབ་ཆབ་ཏོག་ཏོག་ཙམ་ཡོད་རེད། ཨ་ནི་གྲོང་གསེབ་ཁག་ལ་ཏོག་ཏོག་ཙམ་འདོན་ཡ་ཅིག་བྱས། ཨོ་དེ་འདྲའི་འཆར་གཞི་ཏོག་ཏོག་ཙམ་ཡོད་རེད། ཨ་ནི་སྤྱིར་བཏང་ནས་ད་སོག་པོ་དགའ་ལྡན་དགོན་པ་ལ་ཡ་ཅིག་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་མཛད་པའི་འཕྲིན་ལས་ཀྱི་འོག་ནས་ཨ་ནི་དགའ་ལྡན་དགོན་པའི་དགེ་འདུན་པ་མང་པོ་ཞེ་པོ་ཅིག་འབྲས་སྤུངས་ལ་རེད། འབྲས་སྤུངས་སྒོ་མང་ལ་རེད། སེ་ར་རེད། ཨོ་དེས་མཚོན་པའི་ཆོས་སྡེ་ཁག་མང་པོ་ཅིག་ལ་ཡང་བསླབ་པ་སློབ་གཉེར་རྒྱ་གར་འགྲོ་མཁན་ཇི་ལྟ་ཇི་སྙེད་ཅིག་ཡོད་བསྡད་པ་འགའ་ཤས་ནི་ཨ་ནི་རྦད་དེ་དགེ་བཤེས་ཨང་ཀི་དང་པོ་ཡང་གདན་ས་གསུམ་གྱི་ནང་ནས་སྐད་གྲགས་ཆོད་བསྡད་པ་དེ་འདྲས་བཤད། ཨོ་ད་དེ་འདྲས་དེ་འདྲས་ཀྱི་ཐོག་ནས་ད་ལོ་18་19་20ནང་ལ་ཡང་གྲུབ་འབྲས་བཟང་པོ་ཞེ་པོ་ཐོན་རྗེས་དགེ་བཤེས་ཡང་མཚམས་མ་ཆད་པར་ཕེབས་ཡ། ཨ་ནི་དཔེ་ཆ་བསླབ་པ་སློབ་གཉེར་རྒྱག་མཁན་མང་པོ་ཕེབས་ཡ། ཨ་ནི་དེ་ཚོ་སོག་ཡུལ་ཕར་ཕེབས་པའི་ཁ་ཐུག་ལ་ཡ་ཅིག་དགེ་འདུན་པ་ཚོ་ལ་ཡ་འདུལ་བའི་ཀུན་སྤྱོད་ཀྱིས་མཚོན་པའི་ཨ་ནི་ཅིག་སྒྲིག་ལམ་གྱིས་མཚོན་པའི་དབང་ལུང་མན་ངག་གིས་མཚོན་པའི་དེ་ཚོ་མར་འཆད་སྤེལ་གནང་ཡ། ཨ་ནི་ཡང་མང་ཚོགས་དད་ལྡན་ཚོ་ལ་ཡ་ཅིག་སྐྱབས་འགྲོ་ལས་འབྲས་ཀྱིས་མཚོན་པའི་དེ་འདྲས་ཀྱི་ཐོག་ལ་ཡ་སློབ་སྟོན་གནང་ཡ། ད་ཚ་ཚ་འུར་འུར་བཟོ་འདྲ་ཅིག་ཡག་པོ་ཡོང་གི་འདུག།